ད་དེ་བཞིན་དུ་ང་ཚོ་འདི་11པ་ཡིན་ཟེར་གི་ལག་པ་གི་ལུས་རྩལ་བྱེད། སྤྱིར་བཏང་ཟེར་གི་ང་ཚོ་འདི་བཤད་སྲོལ་ཟིག་ཡོད་ར། གལ་སྲིད་ལག་པ་མྱུར་མོ་ཡོད་ན་རང་བཞིན་གྱི་རིག་པ་མྱུར་གི་རེད་ལབ་ཡ་གི་བཤད་སྲོལ་ཟིག་ཡོད་ར། འོ་དེ་ནང་བཞིན་བྱས་ནས་གང་ལྟར་ང་ཚོ་ལག་པ་གི་ལུས་འཕྲོད་བསྟེན་བྱེད་ཡ་དང་དེ་རེད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ཅིག་བྱ་བ་ཐམས་ཅད་པོ་ལག་པ་གིས་བྱེད་བསྡད་ཡོད་ར། དེ་བཞིན་དུ་ལག་པ་གི་འཕྲོད་བསྟེན་དེ་ཧ་ལས་པ་གལ་ཆེན་པོ་རེད། དེ་བཞིན་དང་པོ་ཡིན་ཟེར་གི་འདི་བྱེད་དགོས་ཀྱི་ཡོད་རེད། འདི་བྱས་ནས་ལག་པ་ལྷོད་ལྷོད་བརྐྱངས་ནས་ར་གི་དེ་ནས་འདི་བྱས་ནས་རྡུང་དགོས་ཀྱི་ཡོད་རེད། འདི་བྱས་ནས་རྡུང་ཡོང་དུས་རང་བཞིན་གྱི་འདི་ལ་ཁྲག་ཤུགས་ཆེན་པོ་འཁོར་རྒྱུག་ཏུ་ཤུགས་ཆེན་པོ་རྒྱུག་ནས་ར་གི་ལག་པ་ལ་དཔེ་དྲོད་ཤུགས་ཆེན་པོ་འབར་ཡོང་གི། དྲོད་འབར་བ་ནང་བཞིན་གྱི་གཟུགས་པོ་ལ་ཡང་དྲོད་རྒྱས་ནས་ར་གི་རང་བཞིན་གྱི་གཟུགས་པོ་ནང་ལ་ཚི་ལུ་དེར་མང་པོ་བསགས་བསྡད་ཡ་དེའི་རིགས་དེ་ལ་ཧ་ལས་པ་ཡག་པོ་སྐམ་པོ་ཆགས་ཡ་དང་གཟུགས་པོ་གི་ཚད་རིང་པོ་བཟོ་ཡ་ལ་སོགས་པ་གི་འོ་དེ་འདི་ལ་ཧ་ལས་པ་ཡག་པོ་ཕན་གི་རེད་ལབ་གི། འདི་བྱས་ནས་རྡུང་། ཐ་མ་ག་ཚད་ཟིག་རྡུང་ཐུབ་ན་སོ་སོ་གི་ལྟ་གི་ལྟ་གི་བྱས་ན་འགྲིག་གི་ཡོད་རེད། ཡིན་ན་ཡང་གལ་ཏེ་ཡང་འདི་བྱས་ན་འདི་ནང་བཞིན་གྱི་དེ་ཅིག་མགོ་གི་ན་ཚ་ཡོད་མཁན་འདྲ་བོ་དང་ཅིག་གྲིབ་སྐྱོན་ཕོག་མྱོང་མཁན་འདྲ་བོ་དང་ཡང་མིན་ན་ཡང་སེ་མགོ་ཆ་ག་ན་ཡོད་མཁན་དེ་འདྲའི་གི་ཡང་མགོ་གི་ན་ཚ་རིགས་ཡོད་ན་འདི་བྱས་ནས་སོར་རྩེ་རྡུང་བཞག་ན་ཡག་པོ་ཡོང་གི་ཡོད་རེད། སོར་རྩེ་རྡུང་ན་ཡག་པོ་ཡོང་ཡག་གི་རྒྱུ་མཚན་ག་རེ་ཟེར་ན་ལབ་ན་སོ་མཛུ་གུ་གི་རྩེ་དེ་ཡིན་ཟེར་གི་ང་ཚོ་ཁྲག་རྩ་གི་འཕར་རྩ་དང་སྡོད་རྩ་གཉིས་ཀྱི་བརྗེ་སྤོར་བཏང་ས་གི་གནས་དེ་ལ་ཡིན་ཟེར་གི་དཔེ་ཁྲག་རྩ་ཕྲ་ཤོས་མིག་གིས་མ་མཐོང་ཡག་གི་ཁྲག་རྩ་དཔེ་ཧ་ལས་པ་མང་པོ་ཡོང་གི་ཡོད་རེད། དེ་གཅིག་གི་ཁྲག་འཁོར་རྒྱུག་ལ་ཧ་ལས་པ་ཡག་པོ་ཕན་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ཀླད་པ་དང་འབྲེལ་བ་གི་རྩ་དཀར་གྱི་ཡལ་ག་གི་དཔེ་ཕྲ་ཤོས་ཀྱི་རིགས་དེ་དཔེ་ཤུགས་ཆེན་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་མཛུ་གུ་གི་རྩེ་དེ་མཛུ་གུ་ཚོར་བ་རྣོ་ཤོས་ཆགས་ཀྱི་ཡོད་རེད། དེ་བཞིན་དུ་འདིར་ནི་རྡུང་ཡོང་དུས་རང་བཞིན་གྱི་ཡལ་ག་ལ་ཕོག་ཐུག་བྱས་ན་རྩ་བ་ལ་ཡང་ཕོག་ཐུག་བྱེད་ཀྱི་ཆགས་ཀྱི་ཡོད་པ་ནང་བཞིན་གྱི་མཛུ་གུ་ཕྱེད་ཀ་འདིར་ནི་ཁ་ཐུག་ལ་རྡུང་ཡོང་དུས་རང་བཞིན་གྱི་ཀླད་པ་གི་ཁྲག་འཁོར་རྒྱུག་དང་དེའི་རིགས་ལ་ཧ་ལས་པ་ཡག་པོ་ཕན་གྱི་རེད། འོ་དེ་བྱས་དེ་དང་པོ་དེ་ལ་དེར་ནི་བྱེད་སྟངས་གཉིས་ཡོད་པ་བྱས། དེ་ནས་ཡང་གཉིས་པ་དེ་འཛི་གི་ད་ང་ཚོ་ལག་པ་བཀྲུ་གི་ཡོད་པ་ནང་བཞིན་གྱི་སྐུལ་ལྕག་གཏོང་དགོས། ཡང་མི་ཁ་ཤས་ལ་འཛི་མཁྲིག་མ་དེར་བལྟས་ཟིན་ན་གི་ཡོད་ན་འདི་བྱས་ནས་ར་གི། འདི་བྱས་ནས་བསྐོར་བཞག་ན་འགྲིག་གི་ཡོད་རེད། ད་ལྟ་མིན་པ་ཅིག་མི་ཁ་ཤས་ལ་འཛི་གི་ཞོགས་ཀ་ཡར་ལངས་དུས་འཛི་གི་དེར་བརྐྱང་བསྐུམ་དེ་ཡར་བལྟས་ཟིན་མཁྲེགས་པོ་བྱས་ནས་ར་གི་དཀའ་ལས་ཁག་པོ་ཡོད་ན་ཡིན་དང་རང་བྱས་ནས་འདི། འདི་བྱས་ནས་གང་ལྟར་འདི་མཛུ་གུ་ལ་འཕུར་མཉེད་བྱེད་དགོས་ཡ་རེད། དེ་བྱས་ཡོང་དུས་རང་བཞིན་གྱི་འདི་ལག་པ་དམར་པོ་ཆགས་ནང་བཞིན་གྱི་ཁྲག་འཁོར་རྒྱུག་བྱས་ནས་ར་གི་དེ་ནས་ཚིགས་དང་དེར་རྩ་དང་རྒྱུས་པ་དེར་མཉེན་པོ་ཆགས་ནས་དེ་ནས་ནམ་རྒྱུན་པ་མྱུར་མོ་ཡོང་དགོས་པ་དེ་གཅིག་བྱས། དེ་ནས་གསུམ་པ་དེ་ཚིག་གི་ད་འདི་བྱས་ནས་ལག་པ་འདི་བྱས་ནས་ར་གི་དཔུང་པ་ཁ་ཐུག་ལ་བརྐྱངས། དེ་ནས་འདི་ལག་པ་སོར་མོ་ཁ་སྤྲོད་བྱས། དེ་ནས་འདི་བྱས་ནས་ལག་པ་ཕར་བསྒྱུར་ནས་ཕར་མདུན་ལ་བརྐྱངས་ནས། མདུན་ལ་བརྐྱངས། མདུན་ལ་བརྐྱངས་ནས་དེ་ནས་ཡར་བྱས་ནས་ཐུར། དེ་ཡང་གཅིག་གི་སོ་སོ་དེར་ནས་ཡར་ལངས་དེ་ཡོད་ན་ད་ག་རང་ཡར་ལངས་ནས་བྱས་ན་ཡག་ག་རེད། ད་དུང་ཡར་མར་བརྐྱང་ཡ་དང་དེ་རིགས་ལ་ཡག་ག་ཡོད་རེད། འོ་འདི་བྱས་ནས་ཡར་མར་བརྐྱངས། ཡར་མར་འདེགས་ཕབ་བྱས། དེ་ནས་ཡང་ཕར་ཚུར་ནས། འདི་གཙོ་བོ་ལུས་འདི་ལག་པ་གི་ལུས་རྩལ་འདི་བྱས་ནས་ད་ག་རང་དཔུང་པ་དེ་གཙོ་བོ་བྱས་ན་འགྲིག་གི། འོ་དེ་བྱས་ནས་ཐོག་མ་10་15་རེ་བྱས་ན་འགྲིག་གི་རེད། ལུས་རྩལ་བཞི་པ་དེ་འཛི་གི་འདི་བྱས་ན་འགྲིག་གི་རེད། འདི་བྱས་ནས་ལག་པ་ཕར་བརྐྱངས། ལག་པ་ཕར་བརྐྱངས་བཞག་དུས་ལག་པ་པར་ཀ་བྱས། འདི་བྱས་ནས་ཚུར་ཡོང་། ཚུར་ཡོང་། མར་འགྲོ། འདི་བྱས་ནས་ར་གི། ལག་པ་གཅིག་གི་གཅིག་གི་གཅིག་གི་དེ་ག་རང་དཔུང་པ་ཡིན། འདི་བྱས་ནས་ར་གི། འདི་བྱས་ཡོང་དུས་འདིའི་ལུས་རྩལ་དེ་གི་ང་ཚོའི་ལག་པ་རྒྱབ་མདུན་རྩ་སྒྲོམ་གང་ག་འགུལ་སྐྱོད་བཏང་གི་ཡོད་རེད། དེ་བྱས་དུས་འདི་དཔེ་ཡག་པོ་ཡོད་རེད། འདིའི་ལུས་རྩལ་ལ་ཡང་རྩེད་སྟངས་གཞན་པ་ཅིག་ཡང་འདི་བྱས་ན་འགྲིག་གི། ཡར་ཡར་འདི་བྱས་ནས། འདི་བྱས་ནས་ཕར་འགྲོ་དུས་འདི་བྱས་ནས་ཕར་རྒྱབ་ལོགས་ལ་འཁོར། འདི་བྱས་ནས་ཡར་ཡོང་། འོ་དེ་བྱས་ནས་འདི་རྒྱབ་འདི་དང་གཉིས་ཆ་ལ་བརྩིས་ན་འགྲིག་གི་རེད། འདི་བཞི་པ་དེ་ད་ག་རང་བྱས། དེ་ཡང་ལག་པ་གི་འཛི་ལུས་རྩལ་ལྔ་པ་དེ་ག་རེ་ལབ་ན་འདི་བྱེད་དགོས་གི་རེད། ཤུགས་རྒྱབ་དགོས་གི་རེད། འདི་ནི་འདི་ལྷོད་ལྷོད་བྱས་ནས་གཟུགས་པོ་དེ་འདི་དེ་ནི་འདི་བྱས་ནས་ཤུགས་རྒྱབ་ན། མཛུ་གུ་གི་ཤུགས་རྒྱབ་ན། མཛུ་གུ་གི་ཤུགས་རྒྱབ་ན་རང་བཞིན་གྱི་སོ་སོ་ལ་དཔེ་ཅིག་གཟུགས་པོ་ལ་ཤུགས་སླེབས་པ་མ་ཚད་ཀྱི་སེམས་ཀྱི་སྤོབས་པ་ལ་སོགས་པ་གི་དེ་ནི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ལབ། འདི་བྱས་ནས་ཤུགས་རྒྱབ་དགོས། འདི་ལག་པ་དེར་ནི་ཤུགས་ཆེན་པོ་ཁུ་ཚུར་ཤུགས་ཆེན་པོ་བཅང་ཡ་གི་ཁ་ཐུག་ལ་གཟུགས་པོ་ཡོངས་རྫོགས་ཀྱི་ཤུགས་རྒྱབ་ན་རེད། དེ་ནི་དེ་ནང་བཞིན་གྱི་ཐ་ན་རྐང་པ་གི་རྐང་སོར་དེར་ཡང་འདི་བྱས་ནས་ར་བརྐྱང་བསྐུམ་བྱས་ནས། འོ་དེ་བྱས་ནས་གཟུགས་པོ་ཡོངས་རྫོགས་ཀྱི་ཤུགས་རྒྱབ་པ་ཡིན་ན་དེ་དཔེ་ཕན་གི་རེད།